ནི་གསན་གཟིགས་གནང་མཁན་ཨེ་ནི་ང་རང་ཚོ་བོད་རིགས་སྤུན་ཟླ་དྲ་གྲོགས་རྣམ་པ་ལྷན་རྒྱས་ལ་ཡ་ཨེ་ནི་བོད་ཀྱི་ཅིག་སྐུ་ཁམས་བཟང་ཞུ་ཡ་ཡིན། ཨེ་ནི་དེ་དང་སྦྲགས་བྱས་ནས་ད་2026སྤྱི་ཟླ་7པའི་ཏ་རིག་6ཉིན་མོ་དེ་ཉིན་མོ་ཁྱད་པར་ཅན། ཨེ་ནི་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་སྐུ་ཡི་འཁྲུངས་སྐར་དུས་ཆེན་གྱི་ད་ཉིན་མོ་ཆེ་འདུག་སེ་ཆགས་བསྡད་ཀྱི་ཡོད་རེད། སོང་ཙང་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཡི་འཁྲུངས་སྐར་གྱི་ཉིན་མོའི་དགའ་སྟོན་གྱི་རྟེན་འབྲེལ་བཀྲ་ཤིས་སྐལ་བཟང་ཉིན་མོ་ལ་ཡ་ཨེ་ནི་ཝ་ཤིང་ཊོན་ཌི་སི་མངའ་ཁུལ་གནས་སྡོད་གུས་པ་སྐལ་བཟང་ཚེ་རིང་གིས་ཨེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཨེ་ནི་སྐུ་ཚེ་རིང་སྐུ་ཁམས་བཟང་བྱས་ནས་ཨེ་ནི་འདུག་སེ་བཀྲ་ཤིས་བདེ་ལེགས་བྱས་འཚམས་འདྲི་འདུག་ཞུ་ཡ་ཡིན། དེ་དང་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕ་གི་ཁོང་གི་དགོངས་པ་གཞིར་བཟུང་གིས་ད་ང་རང་ཚོ་བོད་ནང་ལ་བཞུགས་མཁན་ཡིན་ནའི་རེད། ཨེ་ནི་ང་ཚོ་སྐྱབས་བཅོལ་ལ་ཡོད་མཁན་ད་ཕྱི་ལ་ཡོད་པ་ཡིན་ནའི་རེད། ཚང་མས་ཀྱི་ཨེ་ནི་ཕ་གི་ད་གོང་ས་མཆོག་གི་བཀའ་དགོངས་ནང་དོན་ཨེ་ནི་མ་ཎི་མང་ཙམ་གསུང་ཡ་དེ་ད་ང་རང་ཚོ་ཚང་མས་ཀྱི་དེ་ཕ་གི་ཁས་ལེན་སྒྲུབ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་འདུག་ཨེ་ནི་མ་ཎི་ཕ་གི་གྲངས་གསོག་གནང་ཡ་དེ་ད་ཅིག་ཞལ་འདོན་དཔེ་ཆ་མང་པོ་ཞེ་པོ་དེ་འདྲའི་སྟོན་དགོས་མ་རེད། ཨེ་ནི་ད་ག་ནང་བཞིན་གྱི་ད་སྔགས་ཅིག་རྦད་དེ་ཡ་སྔགས་འགའ་ཤས་ཅིག་ཚིག་རིང་པོ་དང་དེ་འདྲའི་ཚང་མས་སྟོན་ཐུབ་ཡ་ཁག་པོ་བྱས་དེ་འདྲ་ཡོད་རེད་བ། དེ་ཡང་མིན་པ་བྱས་ཨེ་ནི་ད་ཨོཾ་མ་ཎི་པདྨེ་ཧཱུྃ་ད་འདི་ཚང་མས་ཤེས་ཀྱི་ཡོད་དུས་ཨེ་ནི་མ་ཎི་གྲངས་གསོག་གང་མང་མང་ཅིག་ད་གསན་གཟིགས་གནང་མཁན་དྲ་རྒྱ་གཟིགས་མཁན་ཚོས་ཀྱི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨེ་ནི་འདི་དང་སྦྲགས་བྱས་ནས་ད་2025སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90ད་ད་ལྟ་91ལ་ཕེབས་འགྲོ་གི་ཡོད་རེད། 90གི་ནང་ལ་ཡ་ད་ང་རང་ཚོ་ད་བརྟན་བཞུགས་རིམ་པས་ཕུལ་བྱས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གསོལ་བ་བཏབ། ཨེ་ནི་སྐུ་ཚེ་བརྟན་པའི་བརྟན་བཞུགས་ཨེ་ནི་ཕ་གི་ཕུལ། ཨེ་ནི་ད་ག་ནང་བཞིན་མཇལ་ཁ་ཞུས། ཨེ་ནི་མར་གསུང་གི་བདུད་རྩིའི་བཀའ་སློབ་ཕེབས་བྱས་ནས་ད་བཀའ་སློབ་ནང་དོན་དེ་ལ་གལ་ཆེ་ཤོས་ད་གཉིས་ཅིག་སེམས་པ་བཟང་པོ་བྱེད་ཨ། ཨེ་ནི་ཅིག་དྲང་པོ་བྱེད་ཤོག་ཨ། བྱས་ནས་འདི་ད་གང་བྱས་དོན་ཚིག་གཉིས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཕ་གི་ང་རང་ཚོ་ལ་གསུང་གི་བདུད་རྩི་ང་རང་ཚོས་ད་ལོངས་སུ་སྤྱོད་ཡག་གི་དང་ཨེ་ནི་ཕ་གི་བླ་མའི་བཀའ་སྒྲུབ་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་འདུག་ད་དྲང་པོ་ཟེར་མཁན་དེ་བྱས་པ་ཡིན་ན་ཨེ་ནི་དྲང་པོ་བྱས་པའི་རྗེས་ལ་ད་ང་ཚོ་བདེ་བ་ཡོད་ཡོད་པ་རེད་བ། ད་ཁོ་ནོར་ན་ནོར་ཤག་དྲང་བྱས་འགྲིག་ན་འགྲིག་ཤག་རེད། ཡིན་ན་རེད་མེད་ན་མ་རེད་བྱས་ནས་དྲང་པོ་བྱེད་དུས་ད་ང་ཚོ་བདེ་བ་ཞེ་པོ་བྱུང་དགོས་རེད་བ། ད་དེ་དེ་བཞིན་གྱི་སེམས་པ་བཟང་པོ་བྱས་པ་ཡིན་ན་ད་ག་ནང་བཞིན་གྱི་ད་ཨེ་ནི་ཅིག་ང་རང་ཚོ་སེམས་པ་བཟང་པོ་བྱེད་མཁན་ཡི་སེམས་པ་སྐྱིད་པོ། སེམས་པ་བཟང་པོ་བྱེད་སའི་ཡུལ་དེ་སེམས་པ་སྐྱིད་པོ་བྱས་ནས་ཨེ་ནི་ད་ང་རང་ཚོ་དངོས་གནས་ཅིག་ཕ་གི་སེམས་ལ་སོ་སོ་ལ་བདེ་བ་ཐོབ་ཡག་དང་དེ་བཞིན་གྱི་ད་ཅིག་ཁོར་ཡུག་ཚང་མ་སྐྱིད་པོ་ཡོང་ཡག་ད་འདི་འདྲའི་གི་གནད་དོན་ཅིག་ཆགས་འགྲོ་གི་ཡོད་རེད། སོང་ཙང་ཨེ་ནི་ད་བཀའ་བཞིན་སྒྲུབ་པ་མཆོད་པའི་རྫས་ཟེར་ད་ང་རང་ཚོ་བླ་མའི་བཀའ་བསྒྲུབས་ནས་ད་ང་རང་ཚོ་གི་ཅིག་གང་ཐུབ་ཅི་ཐུབ་གནང་གི་ཡོད་རེད། གནང་རོགས་གནང་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་འོ་ད་འདི་གཅིག་ཞུ་ཡག་དང་ཨེ་ད་ག་ནང་བཞིན་གྱི་ད་ད་རེས་ང་ཚོ་འཁྲུངས་སྐར་དུས་ཆེན་གྱི་སྔས་ལ་ཉི་མ་ད་ཕལ་ཆེར་7པའི་ཏ་རིག་4ཕལ་ཆེར་མེད་འགྲོ། འདི་འདྲའི་གཅིག་གི་ཆུ་ཚོད་7པ་ཙམ་ཅིག་ལ་ཨེ་ནི་ང་རང་ཚོ་ནི་ཕ་གའི་ནིའུ་ཡོག་བཞུགས་མཁན་གྱི་བློ་དགའ་ལགས། རྒྱལ་གཅེས་ད་དཔའ་བོ་བཞུགས་རོགས་བློ་དགའ་ལགས་ཀྱིས་ད་ཕ་གའི་ང་རང་ཚོ་བོད་རྒྱལ་ཁབ་དང་མི་རིགས་ཨེ་ནི་བོད་མིའི་རྩ་དོན་དང་འཐབ་རྩོད་ཨེ་ད་ག་ནང་བཞིན་གྱི་ང་རང་ཚོའི་གི་ཆོས་དང་རིག་གཞུང་ཨེ་ང་རང་ཚོའི་གི་མཐུན་སྒྲིལ་ཨེ་ད་ག་ནང་བཞིན་གྱི་ཅིག་ ག་རེ་ཟེར་བ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕ་གིའི་དགོངས་པ། ཨེ་ད་ག་ནང་བཞིན་གྱི་ད་ཅིག་ཕ་གིའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་སྔ་མི་ནི་སོ་ཊ་ལ་ཡ་གསུངས་བཞག་པའི་བཀའ་སློབ་དེ་ཅིག་ལུང་དྲངས་གནང་སོང་བ། ཨེ་ནི་ཕ་གིའི་ཅིག་ཕྱི་རྒྱལ་ད་ང་རང་ཚོ་རྒྱལ་ཁབ་འཛམ་བུ་གླིང་རྒྱལ་ཁབ་མང་པོ་ཞེ་པོ་ཅིག་ནང་བོད་པ་སླེབས་བསྡད་ཡོད་རེད། སོང་ཙང་ཨེ་ནི་བོད་པ་འཛམ་གླིང་ས་ཕྱོགས་གང་སར་སླེབས་བསྡད་མཁན་སུ་འདྲ་པོ་ཅིག་ཡིན་པ་ཡིན་ནའི་ཅིག་སོ་སོ་ལ་ཡ་ཅིག་ཁང་པ་ཡག་པོ་བྱས། ཨེ་ད་ག་ནང་བཞིན་ག་རི་ཕྱི་ལ་མོ་ཊ་ཡོད་པ་བྱས། མོ་ཊ་གཅིག་མིན་པ་གཉིས་གསུམ་ཡོད་པ་བྱས། ཨེ་ད་ག་ནང་བཞིན་གྱི་ཅིག་ཕྱག་ལས་དེ་ཚོ་ད་དཔེ་དེང་དུས་ཀྱི་ཕ་གིའི་འཛམ་གླིང་གི་གནད་ཡོད་མི་སྣ་དང་ཕ་གིའི་འདྲ་འདྲ་བྱས་ནས་ཕ་གིའི་ཕྱག་ལས་གནང་ཐུབ་མཁན་མང་པོ་ཡོད་དུས་གླ་ཕོགས་ཡང་ཆེན་པོ་བྱས། ད་འདི་འདྲའི་ཅིག་སྐབས་ལ་ཡ་ཨེ་ནི་ཅིག་ང་རང་ཚོ་བོད་མི་བོད་དོན་འཐབ་རྩོད་དེ་གས་ཨེ་ནི་གཏིང་བརྗེད་བྱས་པ་ཡིན་ན་འགྲིག་གི་མ་རེད་ཟེར་བྱས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདུག་བཀའ་ཕེབས་ཡོད་རེད། འདི་ཡིན་པ་ཡིན་ནའི་ད་ལྟ་ཨེ་ནི་ཕ་གིའི་རྒྱལ་གཅེས་དཔའ་བོ་དམ་པ་ཨེ་ནི་བློ་དགའ་ལགས་ཀྱིས་འདུག་ད་ང་རང་ཚོར་དྲན་སྐུལ་གནང་སོང་བ། སེམས་ལ་བཞག་ཡ་འདྲ་པོ་ཅིག་ད་སྤྱིར་བཏང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདུག་བཀའ་སློབ་ཕེབས་ཡོད་རེད། ད་ཡིན་པ་ཡིན་ནའི་ད་མི་གཅིག་གིས་ཕ་གིའི་སོ་སོའི་གི་མི་ཚེ་མཐའ་མ་དེ་ཡང་ད་ཕ་གིའི་ཅིག་གི་ཉི་མ་མང་པོ་མ་རེད། ད་བས་ཆུ་ཚོད་འགའ་ཤས་ནང་ལ་ཕ་གིའི་ད་སོ་སོའི་གི་རྒྱལ་ཁབ་དང་མི་རིགས་ཨེ་འཐབ་རྩོད་ཨེ་ད་ག་ནང་བཞིན་གྱི་ཅིག་ལ་རྒྱ་ཨེ་ནི་ག་རེ་ཟེར་དགོས་རེད། བོད་ཀྱི་བདག་པོ་བོད་མི་ཡིན་པ། བོད་རང་བཙན་གཙང་མ་ཡིན་པ་ལ་སོགས་པ་གི་བདེན་མཐའ་གསལ་ཡག་གི་ཆེད་དུ་ད་སོ་སོའི་གི་རང་ལུས་ཨེ་ནི་ཅིག་ཕ་གིའི་མཆོད་མེ་ཕུལ་བ་ཟེར་ནའི་རེད། རང་ལུས་ད་ཕ་གིའི་མེ་སྲེག་ཟེར་ནའི་རེད། ཨེ་ད་ག་ནང་བཞིན་གྱི་ཕ་གིའི་ད་སྐུ་ལུས་འདུག་ཕུལ་གནང་སོང་བ། ང་རང་ཚོ་བོད་བསྟན་པ་ཆབ་སྲིད་དང་ལྷག་པར་དུ་ད་འཛམ་བུ་གླིང་གི་ཞི་བདེ་དྲང་བདེན་རྒྱ་ཆེན་པོའི་དགོངས་པ་བཞེས་པ་ཡིན་ན་ད་འདི་གི་ཆེད་དུ་ད་ཁོང་གིས་འདུག་སེ་ཕ་གིའི་ད་སྐུ་ལུས་མེ་མཆོད་འདུག་སེ་ཕུལ་གནང་བ་རེད། སོང་ཙང་ད་ཉི་མ་གཉིས་གསུམ་ད་ང་རང་ང་འདྲ་པོ་ཅིག་ཡིན་པ་ཡིན་ནའི་དངོས་གནས་ཅིག་ཕན་ཐོགས་ཀྱི་ཡོད་ནའི་རེད་མེད་ནའི་རེད། ད་ལོ་ནས་ལོ་བསྟུན་བྱས་ད་ང་རང་ཚོ་ཅིག་གི་བོད་མིའི་སྒྲིག་འཛུགས་ཀྱི་བོད་པའི་གནས་སྟངས་འདྲ་པོ་ཅིག་ཆགས་ཡིན་ནའི་རེད། ད་ག་ནང་བཞིན་གྱི་ད་བོད་པའི་བོད་མིའི་སྒྲིག་འཛུགས་ཀྱི་ཕ་གིའི་དབུ་ལ་བཞུགས་མཁན་ཚོས་ཀྱི་ཕ་གིའི་ཅིག་བཀའ་མོལ་གསུང་ཕྱོགས་ཡིན་ནའི་རེད། ད་ག་ནང་བཞིན་གྱི་བོད་མི་མང་སྤྱི་འཐུས་ཚོ་ཡིན་པ་ཡིན་ནའི་རེད། གི་བཀའ་སློབ་གསུང་སྟངས་དང་ཡང་ཕྱག་ལས་གནང་ཕྱོགས་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ད་ང་རང་ཚོ་ཅིག་བྱང་ཨ་རིའི་ནང་ལ་བོད་རིགས་སྤྱི་མཐུན་ཚོགས་པ་ཁག་36ཙམ་ཅིག་ཡོད་པའི་ནང་ནས་ཡང་ཅིག་བོད་རིགས་སྤྱི་མཐུན་ཚོགས་པ་ཁག་ཆེ་དཔེར་ན་ནིའུ་ཡོག་ནང་ལ་བོད་པ་འདི་བོད་པ་ནང་ཁུལ་ལ་ཡང་དཀའ་ངལ་འདི་འདྲ་འདུག་བྱས་ནས་དཀའ་ངལ་འདི་ཉི་མ་གཅིག་གཉིས་མེད། བདུན་ཕྲག་གཅིག་གཉིས་མེད། ཨེ་ཕ་གིའི་བདུན་ཕྲག་དང་ཟླ་བ་ཟླ་བ་འདི་འདྲའི་ལྷག་ཙམ་ལྷག་བསྡད་པའི་སྐབས་དུ་བ་ལ་ཡིན་ནའི་ད་སོ་སོ་རང་གི་ཕ་གིའི་མ་སྐུལ་དང་བླངས་བྱས་ནས་ཨེ་ནི་ཁོང་རྣམ་པ་ཚོར་ཞབས་སྐུལ་ཞུ་ཡག་ཨེ་ནི་ཕ་གིའི་ཅིག་ང་རང་ཚོ་མཐུན་སྒྲིལ་དང་ཨེ་ནི་ཅིག་ནང་ཁུལ་ཕ་གིའི་འཆམ་མཐུན་འདི་ཕ་གིའི་ཅིག་ཉི་མ་གཅིག་གཉིས་ལ་མེད་ནས་ཁོ་མེད་པ་བཟོ་ཐུབ་ཡག་དང་ཨེ་ནི་ཕ་གིའི་ཚང་མ་ང་རང་ཚོ་ཅིག་གནད་དོན་ག་འདྲ་ཅིག་ཡིན་པ་ཡིན་ནའི་མ་འགྲིག་ག་དེ་མ་འགྲིག་རང་བྱས། འགྲིག་ག་དེ་གས་ཕར་འགྲིག་ག་བཟོས་བྱས་འདི་འདྲའི་ཅིག་གི་ཐོག་ལ་ཡ་ཨེ་ནི་གསོལ་འདེབས་ཞུ་ཡག་ད་ད་ག་ནང་བཞིན་གྱི་ས་གནས་མི་ནི་སོ་ཊ་ལ་ཡིན་པ་ཡིན་ནའི་ཡང་ཅིག་ཕ་གིའི་ང་རང་ཚོ་བོད་རིགས་འགའ་ཤས་ཀྱི་ཐོག་ནས་བསམ་ཚུལ་མཐུན་མ་མཐུན་གྱི་ཡང་དུ་བ་ཅིག་གི་ནང་ཁུལ་ངོ་རྒོལ་སྐད་འབོད་ཀྱི་འཆར་གཞི་འདྲ་པོ་འདི་འདྲའི་གླེང་ཡག་དང་འདི་འདྲའི་བཀའ་མོལ་འདི་འདྲའི་ཡོང་དུས་འདི་གས་ལ་ཡིན་པ་ཡིན་ནའི་གསོལ་འདེབས་ཞུ་ཡག་དང་ལམ་སྟོན་ཕུལ་ཡག་ད་ག་ནང་བཞིན་གྱི་ད་ཅིག་ཕ་གིའི་ག་རེ་ཞུ་དགོས་རེད། རྒྱ་གར་ནང་ལ་ཡིན་པ་ཡིན་ནའི་ད་དེ་སྔ་ཕ་གིའི་ག་རེ་ཟེར་དགོས་རེད། གཞི་རིམ་མི་མང་ཟེར་བྱས་ནས་ཨེ་ནི་ཕ་གིའི་མི་600 500 600 700 དེ་འདྲའི་རྡ་རམ་ས་ལ་ཡར་མི་འཛོམས་བྱས་ནས་ཨེ་ནི་ཅིག་བོད་མིའི་སྒྲིག་འཛུགས་ནང་ལ་ཡར་ཕ་གིའི་ག་རེ་ཟེར་དགོས་རེད། བསྟི་གནས་ཨེ་ནི་རྡ་རམ་ས་ལ་གི་བཞུགས་སྒར་གྱི་གངས་ཅན་སྐྱིད་གཤོངས་ཀྱི་རྒྱལ་སྒོ་ཆེན་མོ་ནས་ཡར་འཛུལ་ཨེ་འཕྲེད་དར་འཁྱེར་ཨེ་ནི་ལག་པ་ལག་ཡིག་འཁྱེར་སྐད་འབོད་བྱས། རྣམ་འགྱུར་བསྟན། འདི་འདྲའི་སྐབས་ལ་ཡིན་ནའི་ཐུགས་རྗེ་གཟིགས་བྱས། ད་ད་ལྟ་བློ་དགའ་ལགས་གཤེགས་མཁན་དང་གཅིག་པ་རེད། ཐུགས་རྗེ་གཟིགས། ད་འདི་འདྲའི་ཁྱོན་ནས་མ་གནང་རོགས་བྱེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡ་གི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ལ་ཡ་ཕ་གི་ མཛད་འཕྲིན་རྒྱས་དང་རྒྱས་བཞིན་པ། བསྟན་པ་རྒྱས་དང་རྒྱས་བཞིན་པ། ཕྱི་རྒྱལ་མི་སྣ་མང་པོ་ཞེ་པོ་ཅིག་མཇལ་ཁ་ལ་ཕེབས་ཡ། ད་ག་ནང་བཞིན་གྱི་ཨེ་ནི་ཅིག་ང་རང་ཚོ་བོད་རིགས་ས་ཕྱོགས་གང་ས་ནས་ཨེ་ནི་ད་ག་ནང་བཞིན་གྱི་ད་ཕ་གིར་ཅིག་རྒྱ་གར་ཡུལ་མི་ཚོ་ཡིན་པ་ཡིན་ནའི་རེད། དེ་འདྲའི་གི་ད་མི་མང་པོ་ཞེ་པོ་འཛམ་གླིང་གི་སྙན་གྲགས་ཆེ་བའི་མི་མང་པོ་ཞེ་པོ་ཅིག་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉིན་རེ་ནས་ཉིན་རེ་མཇལ་འཕྲད་ཞུ་བར་འདུག་བཅར་ནས་མཛད་འཕྲིན་རྒྱས་བཞིན་པའི་སྐབས་དེ་ཡང་ང་ཚོ་ཡ་གི་མི་མང་པོ་ཞིག་ཡོང་ང་ཚོའི་ནང་དོན་གནད་དོན་དེ་ནི་ཁོང་ཚོས་ཤེས་ཀྱི་མ་རེད། སོང་ཙང་ད་དེ་འདྲའི་རྐྱེན་པས་གི་ཨེ་ནི་ཅིག་གི་ཕ་གི་ཁོང་ཚོས་སྐད་ཆ་དྲིས། ད་མི་མང་པོ་ཞེ་པོ་ཅིག་ཕ་གི་འཇུ་ལུ་ཟེར་གི་རེད་པ། རྒྱ་གར་ཡིན་ན། ད་མི་མང་པོ་ཞེ་པོ་ཅིག་རུབ་རུབ་རུབ་ལ་ཡོང་བ་དེ་རེད། ད་དེ་འདི་འདྲའི་གི་གནས་སྟངས་འདྲ་པོ་དེ་འདྲའི་གི་ཅིག་རྒྱ་གར་གནད་ཡོད་མི་སྣ་གསང་བ་ལས་ཁུངས་ཡིན་པ་ཡིན་ནའི་རེད། གནད་ཡོད་མི་སྣ་ཚོ་ཡིན་པ་ཡིན་ནའི་རེད། ཁོང་རྣམ་པ་ཚོས་གི་རྩད་གཅོད་བྱེད་ཀྱི་རེད་པ། རྩད་གཅོད་བྱེད་དུས་ད་ནང་ཁུལ་འགྲིག་གི་མེད་པ། བོད་མིའི་སྒྲིག་འཛུགས་དེ་གི་མི་མང་ལ་དྲང་པོ་བྱེད་ཀྱི་མེད་པ་དེ་འདྲའི་གི་བསམ་ཚུལ་ཡོང་གི་ཡོད་རེད་པ། དེ་བཞིན་གྱི་ད་ཕྱི་རྒྱལ་གནད་ཡོད་མི་སྣ་མང་པོ་ཞེ་པོ་ཅིག་ཡོད་དུས་ཉམས་ཞིབ་པ། ང་རང་ཚོ་ཅིག་བོད་མིའི་སྒྲིག་འཛུགས་བོད་མི་འདི་ལས་གལ་ཆེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་ད་འདི་གས་ལ་ཡ་མཚན་སྲུང་བྱེད་ཡ་ཆེད་དུ་སོ་སོ་ཡིན་ནའི་བློས་གཏོང་བྱས་ནས་ད་ང་ད་སྐད་ཆ་བཤད་བསྡད་མཁན་རེ་ཡིན། རྣམ་པ་ཚོས་ཀྱི་ཡང་ངའི་དྲ་རྒྱ་གཟིགས་པ་ཡིན་ན་འདི་ནས་མར་བང་བྱས་ནས་ཡོད་རེད། ཞིབ་འཇུག་བྱས་པ་ཡིན་ན། འདི་ཡིན་དུས་ཙམ་པས་འདི་གས་ཚང་མ་བྱེད་དགོས་ཡག་གི་རྒྱུ་མཚན་དེ་ག་རེ་ཡིན་ཞུས་པ་ཡིན་ན། གཅིག་གིས་སོ་སོ་ཕ་གིའི་སྐད་ཆ་བཤད་ཡག་ལ་དགའ་པོ། ཨེ་ནི་གཅིག་གིས་ཕ་གིའི་གཅིག་གི་མིང་དང་། ཨེ་ནི་ཁ་ཤས་ཀྱིས་དེ་འདྲའི་གསུང་གི་འདུག་ཡུ་ཊུབ་ཕ་གིའི་ཡུ་ཊུབ་སྐད་ཆ་བཤད་མཁན་དེ་ཚོ་ལ་གཅིག་དངུལ་གྱི་མེད་འགྲོ། དངུལ་གྱི་འདུག་ཡོང་འབབ་ཆེན་པོ་མེད་འགྲོ། ད་ང་ཚོ་བོད་པའི་ནང་ཁུལ་ལ་ང་རང་ཚོ་སྐད་ཆ་བཤད་བྱས་ནས་དངུལ་ཡོང་འབབ་དེ་འདྲའི་ཞེ་པོ་ཡོང་བསྡད་མཁན་དེ་འདྲ་ཡོད་མ་རེད། དྲང་པོ་ཞུས་པ་ཡིན་ན། ད་རྒྱ་གར་དང་འཛམ་བུ་གླིང་གི་ནང་ལ་ཡང་སྐད་ཡིག་དང་གཞས་འདྲ་མིན་ཨེ་ནི་ཅིག་གི་ག་རེ་ཟེར་དགོས་རེད། ད་དེ་འདྲའི་གི་ཕ་གིའི་བརྙན་ཐུང་དེ་འདྲའི་ཟས་རིགས་ལ་སོགས་པ། ཡང་ཅིག་ཕ་གིའི་གཏམ་བརྗོད་ལ་སོགས་པ་དེ་འདྲའི་བཟོས་ཐུབ་པ་ཡིན་ན་ད་མི་དུང་ཕྱུར་མང་པོ་བལྟས་བྱས་ནས་ཨེ་ནི་དངོས་གནས་ད་དཔལ་འབྱོར་ཆེན་པོ་ཆགས་ཀྱི་ཡོད་རེད། ཡོང་འབབ་ཆེན་པོ་ཡོང་གི་ཡོད་རེད། ང་རང་ཚོ་དེ་བོད་མི་སྐྱབས་བཅོལ་ལ་150,000གསུང་གི་ཡོད་རེད། ད་དེའི་ནང་ནས་དོ་སྣང་བྱེད་མཁན་ག་ཚོད་ཡོད་མེད་དེ་ང་ཚོས་འོས་ཤོག་བླུགས་པའི་སྐབས་ལ་ཡང་རྣམ་པ་ཚོ་མཁྱེན་གྱི་རེད་བ། དེ་ཡིན་དུས་ད་ཡིན་ནའི་ང་ཚོའི་གི་ཆོས་སོ་སོ་རང་ཉིད་དང་ང་དང་ང་འདྲ་པོ་དེ་ཚོའི་གི་བསམ་བློ་ག་རེ་ཡོད་རེད་ཟེར་ན། ད་ང་རང་ཚོ་བོད་པ་གཅིག་གཉིས། 10 20 100 200 300 དེ་འདྲའི་སྤྱི་ལ་ཡང་ཐུགས་ཕན་གསོས་བྱས་ནས་བསམ་བློ་བཏང་ཕྱོགས་ལ་ཡང་ཕན་བྱས་ནས་ཨེ་ནི་ཕ་གིའི་ག་ལེ་ག་ལེ་ག་ལེ་ཚང་མ་མཉམ་དུ་ཡོང་བྱས་ནས་ང་ཚོ་མགོ་མ་འཁོར་བ་བྱས་ནས་ང་རང་ཚོ་མཐུན་ལམ་རྡོག་རྩ་གཅིག་སྒྲིལ་དེ་མུ་མཐུད་ནས་གནས་ན་བསམ། དེ་འདྲ་གཅིག་གི་ད་ཆོད་སེམས་ཐོག་ནས་སྐད་ཆ་བཤད་བསྡད་ཀྱི་ཡོད་རེད། དེ་མ་གཏོགས་ད་ང་ཚོ་གི་ཕ་གིའི་ང་ཚོ་ལོ་ཡི་ཡར་སླེབས་པ་རེད། ཨེ་ནི་མ་འོངས་པ་ལ་ཕ་གིའི་འཆར་གཞི་ཆེན་པོ་དང་ཨེ་ནི་གཅིག་གི་ཡང་དེ་འདྲའི་གི་ག་རེ་ཟེར་དགོས་རེད། སྐད་ཆ་བཤད་བྱས་ནས་གོ་སྐབས་ལེན་ཡ་ལ་སོགས་པ། ད་དེ་འདྲའི་གི་བསམ་བློ་རྩ་བ་ཉིད་ནས་ཡོད་མ་རེད། ད་ང་ཚོ་ད་ལྟ་བློ་ཁོག་ལ་རང་ལུས་མེར་སྲེག་བཏང་མཁན་ཁོང་དང་ང་ཚོ་གཅིག་པ་གཅིག་རྐྱང་རེད། ང་ཚོ་སེམས་ནང་ལ་མ་བཟོད་ནས་ཨ་ཙི་གང་འདྲ་ང་ཚོ་བོད་མི་བོད་རྒྱལ་ཁབ་བོད་ཆོས་ལྡན་ཞིང་བོད་ཁ་བ་གངས་ཅན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་དེ་འདྲའི་སྐུ་ལས་བསྐྱོན་མཛད་འཕྲིན་གནང་གི་འདུག་ཡ་གི་གཙུག་ལག་ཁང་ལ་ད་ང་ཚོས་དེ་འདྲའི་བྱ་བ་དེ་འཁྲབ་བསྡད་པ་ཡིན་ན་ད་གང་འདྲ་བསམ་ནས་འོ་འདུག་སྐད་ཆ་བཤད་བསྡད་དགོས་པ་རེད། དེ་རྣམ་པ་ཚོས་ཀྱི་ད་ངོས་ལེན་གནང་གི་ཡོད་ནའི་རེད་མེད་ནའི་རེད། ང་ཚོ་བཤད་བསྡད་མཁན་ལ་དཀའ་ངལ་ཞེ་པོ་འདུག་དྲང་པོ་ཞུས་པ་ཡིན་ན། ང་རང་ཚོའི་གི་ཅིག་ཕ་གིའི་གྲོགས་པོ་ཡིན་ནའི་རེད། སྔས་མ་ད་ང་རྡ་རམ་ས་ལ་བསྡད་ནས་ཡ་གིའི་བོད་རང་དབང་ལྡན་པའི་ལས་འགུལ་ནང་ལོ་མང་པོ་བསྡད་ཡོད་དུས། ད་བོད་རང་དབང་ལྡན་པའི་ལས་འགུལ་ནང་ལ་ཡ་དཔྱ་ཁྲལ་ཕུལ་ཡ་ལ་སོགས་པ། རྒྱབ་གཉེར་ཞུ་ཡ་ལ་སོགས་པ། དེ་འདྲའི་གི་ད་ཅིག་རྡ་རམ་ས་ལ་མི་ཕ་གིའི་ད་ཁྲི་ལྷག་ཡོད་ཟེར་གྱི་ཡོད་རེད། ཨེ་ནི་ཕྱོགས་མཐའ་ཁག་ནས་ཕེབས་ཀྱི་ཡོད་རེད། ཧ་ལམ་མང་ཆེ་ང་ངོ་ཤེས་མཁན་རྐྱང་རྐྱང་རེད། ཡིན་པ་ཡིན་ནའི་དེའི་སྐབས་དེ་ལ་ད་ཅིག་ཁོང་ཚོས་ང་ལ་ལྟ་སྟངས་དེ་ཡག་པོ་ཞེ་པོ་ཅིག་ཡོད་རེད། ཡིན་པ་ཡིན་ནའི་ད་དེ་འདྲའི་གི་སྐད་ཆ་བཤད་པའི་རྐྱེན་གྱིས་ད་ཅིག་གི་ཕ་གིའི་མི་ཚང་མའི་སེམས་གཅིག་དང་བསམ་བློ་གཅིག་བློ་གཅིག་མེད་དུས། ཡང་ཅིག་ཕ་གིའི་དེ་འདྲའི་གི་ཕོག་ཐུག་ཕྱིན་བྱས་ནས་ཨེ་ནི་ཅིག་གི་རྣམ་འགྱུར་བསྟན་ཡ་མ་དགའ་བ་བྱེད་ཡ་ལ་སོགས་པ། ད་འདི་འདྲའི་ང་ཚོ་ལ་དཀའ་ངལ་ཞེ་པོ་ཅིག་ཡོད་རེད། ད་ཡིན་ནའི་དཀའ་ངལ་འདུག་བྱས་ནས་ང་ཚོས་བསྡད་ཀྱི་ཡོད་མ་རེད། ག་རེ་ཡིན་ཟེར་ན་ད་ཅིག་བློ་དགའ་ལགས་གོང་དུ་ཞུས་པ་གཞིར་བཟུང་རེད། ཨེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་བཀའ་སློབ་གཅིག་ནང་ལ་སྔས་མ་འདི་ང་རང་སེམས་ནང་ལ་ཟུག་པོ་ཞེ་པོ་ཅིག་བྱུང་སོང་བ། འདི་ག་རེ་གསུང་གི་འདུག་ཟེར་ན། ད་ང་རང་ཚོ་བོད་ལུང་པ་ཤོར་ཚར་བ་རེད་ད། ད་ང་རང་ཚོ་གི་ཚང་མས་འགན་འཁྱེར་བྱས། ཚང་མ་ལ་འགན་ཡོད། འགན་འཁྱེར་བྱས་ནས་ད་ང་རང་ཚོ་གི་ཅིག་མགོ་ལ་བསྡད་མཁན་ཡིན་ནའི་རེད། ག་འདྲས་ཅིག་ཡིན་པ་ཡིན་ནའི། སུས་འགྲིག་གི་མེད་ནའི། སུས་ནོར་གི་ཡོད་ནའི། སུས་འཐུས་ཤོར་བཏང་གི་ཡོད་ནའི། འདི་གས་ང་རང་ཚོ་མི་མང་ཚོས་འགན་འཁྱེར་བྱས་ནས། ནོར་གི་འདུག་ན་ནོར་གི་འདུག་འཐུས་ཤོར་བཏང་གི་འདུག་ན་འཐུས་ཤོར་བཏང་གི་འདུག་བྱས་ནས། ཕ་ད་ཁ་སང་སྡིག་སང་བྱས་ནས་འགན་འཁྱེར་ནས་སྐད་ཆ་བཤད་དགོས་རེད་ད། དེའི་ཚོགས་ཁང་ཆེན་པོའི་ནང་ལ་ཨ་ནི་ཡོད་བསྡད་པའི་གི་ང་རང་ཚོ་ག་རེ་ཟེར་དགོས་རེད། བོད་སྐད་ཆོས་ཞུ་བ་ཟེར་ནས་བཀའ་སློབ་ཞུ་མཁན་ཟེར་ནས་བོད་མི་ཚང་མ་ལ་ཡང་བཀའ་གནང་སོང་བ། ད་ཁྱེད་རང་ངས་སྐད་ཆ་བཤད་པ་དེ་ལ་ཁྱེད་རང་ཚོ་མོས་མཐུན་ཡོད་དམ་མེད་ལག་པ་བརྐྱངས་བྱས་ནས་གསུངས་སོང་བ། དེ་དུས་ཚང་མས་ལག་པ་བརྐྱང་གི་འདུག་བ། ད་ཡིན་ནའི་འདས་པའི་ལོ་ལྔ་ནང་ལ་ང་ཚོ་དཀའ་ངལ་ཞེ་པོ་ཅིག་འཕྲད་པ་རེད། ཨ་ནི་ཕ་གིའི་ད་དངོས་ཡོད་གནས་ཚུལ་དང་དྲང་པོའི་གི་ཐོག་ནས་ང་ཚོ་ཕ་གིའི་ནོར་ནས་ཕ་གིའི་སྐྱོན་བརྗོད་བྱེད་མཁན་དང་དེ་འདྲ་བྱུང་པ་ཡིན་ན་དེ་གའི་མི་རྗེས་སུ་ཡི་རང་རེད། དེ་མིན་གྱི་ད་གཞི་མེད་སྐྱོན་བརྗོད་ད་ག་ནང་བཞིན་གྱི་ཕ་གིའི་མི་མང་པོ་རུབ་རུབ་བཟོས། དཔུང་སྒྲིག་ཨ་ནི་གཞིས་ཆགས་ཁག་དུ་བ་ལ་ཡ་ཅིག་སྐུ་ངོ་སྤྱི་འཐུས་ཚོ་ཕེབས་དུས་ཡིན་ནའི་ངོ་ལོག་བརྒྱབ། སྐད་འབོད་བྱས། ད་དངོས་གནས་སེམས་པ་སྐྱོ་པོ་ཞེ་པོ་ཅིག་ད་ག་རེ་ཟེར་དགོས་རེད། ད་སྔ་གནས་ཆུང་ཆོས་རྒྱལ་ཆེན་པོ་གི་2021ཕ་གིའི་འོས་བསྡུ་ཆེན་མོ་སླེབས་ལ་ཉེ་བའི་སྐབས་དེ་ལ་ཡ་ད་ང་དེང་གི་དུས་དེར་ད་ང་རང་ཚོ་ཚང་མས་གཟབ་གཟབ་མ་བྱས་པ་ཡིན་ན། ཨ་ནི་ཕ་གིའི་ག་རེ་ཟེར་དགོས་རེད། ནག་ཁུང་ནག་རྐྱང་ནང་སླེབས་ཡག་གི་ཉེན་ཁ་ཆེན་པོ་འདུག་བྱས་ནས་འདུག་བཀའ་ཕེབས་ནས། ད་གང་བྱས་ངས་གི་ཕ་གི་མཐོང་བ་དོན་ལྡན་མཆོག་གིས་བཀའ་ག་རེ་གནང་གི་ཡོད་པ་ཡིན་ནའི་རེད། གསུང་གི་བདུད་རྩི་དེ་གས་ཁྱེད་རང་ཚོས་གི་ལོངས་སུ་སྤྱོད་ནས་བཀའ་བཞིན་སྒྲུབ་དགོས་ཡོད། དེ་མིན་པ་ཡིན་ན་ཨ་ནི་ཕ་གི་མུན་པ་མུན་ནག་ནང་སླེབས་པའི་ཉེན་ཁ་ཡོད་བྱས་ནས་གསུངས་པ་གཞིར་བཟུང་གི་ལུང་ལམ་ད་ཕ་གི་གནས་ཆུང་ཆོས་རྒྱལ་ཆེན་པོ་མཆོག་གིས་གསུངས་པ་གཞིར་བཟུང་གི་ད་ང་ཚོ་ནག་ཁུང་ནག་རྐྱང་ནང་ལ་ཕ་གི་ད་སླེབས་པ་འདྲ་པོ་བྱུང་སོང་བ། ད་ང་རང་ཚོ་ཕ་གི་བོད་མིའི་སྒྲིག་འཛུགས་ནང་ལ་ཕ་གི་བཀའ་བློན་བསྐོ་མ་ཐུབ་ཡ། ད་ག་ནང་བཞིན་གྱི་ཕ་གི་ཁྲིམས་ཞིབ་པ་བསྐོ་ཡ་ལ་དཀའ་ངལ། དེ་ག་ནང་བཞིན་གྱི་ད་ང་རང་ཚོ་ཕ་གི་ག་རེ་ཟེར་དགོས་རེད། ཁྲིམས་བཟོ་ལྷན་ཁང་སྤྱི་འཐུས་ནང་ལ་ཡ་ཐེངས་མ་ག་ཚོད་སྐུ་ངལ་འཕྲད་ཡོད་རེད། ཐ་ན་ད་རྒྱ་མིའི་སོ་པ་ཡན་ཆད་འདུག་བྱས་ནས་གཞི་མེད་སྐྱོན་བརྗོད་ཀྱི་ད་དེ་འདྲའི་གི་ཕ་གི་ད་ང་ཚོ་དཔེ་ཐེ་སེང་པེ་སེང་ལ་དཔེ་དེ་ག་སྔས་མ་ངས་ང་ཚོ་རང་དབང་ལྡན་པའི་ལས་འགུལ་ནང་ལ་ངའི་རོགས་པ་གཅིག་གིས་སྐད་ཆ་བཤད་ཡ་ཅིག་ཡོད་རེད། རྩབ་རལ་ཟེར། རྩབ་རལ་འགྲོ་ཡ་གི་ཉེན་ཁ་འདྲ་པོ་ཞེ་པོ་ཅིག་སླེབས་སོང་བ། ཨ་ནི་རྡ་རམ་ས་ནང་ལ་ཐེངས་མ་གཉིས་ཙམ་མི་མང་པོ་ཞེ་པོ་དེ་འདྲ་མི་ཕལ་ཆེར་500 600 700 དེ་འདྲ་ཡར་འཛུལ་བྱས་ནས། བྱས་ཙང་ད་དེ་གས་ཡིན་པ་ཡིན་ནའི་དེ་ཚོའི་སྐབས་ལ་ཡིན་པ་ཡིན་ནའི་སོ་སོས་བློས་བཏང་བྱས་ནས་ད་སོ་སོ་ལ་ཅིག་དགའ་པོ་ཉེ་པོ་ཕ་མ་སྤུན་ཀྱག་ག་རེ་གི་སུས་གི་ཅིག་རྣམ་འགྱུར་བསྟན་གྱི་ཡིན་ནའི་རེད། མ་དགའ་བ་བྱས་ཡིན་ནའི་རེད། སྐད་ཆ་བཤད་ཀྱི་མེད་ནའི་རེད། གང་བྱས་བོད་མིའི་སྒྲིག་འཛུགས་དང་བོད་རྒྱལ་བ་རིན་པོ་ཆེ་ཁོང་གིས་བཀའ་གནང་བཞག་པ་དེ་གས་སེམས་ལ་ཉར་བྱས་ནས་ད་ད་ལྟ་བར་དུ་ང་སོ་སོ་ཡིན་ནའི་དམ་བཅའ་བརྟན་པོ་འདྲ་བྱས་བསྡད་ཡོད། སོང་ཙང་ད་དེ་རིང་འདུག་སེ་སྐད་ཆ་བཤད་བྱས་དེ་དངོས་གནས་ཅིག་ཕྱོགས་གཅིག་ནས་བལྟས་པ་ཡིན་ན་ནི་དངོས་གནས་ཅིག་ང་རང་ཚོ་བོད་པའི་ནང་ལ་ཡང་དངོས་གནས་དྲང་གནས་ཀྱི་ཅིག་ཁ་ཙམ་མིན་པ་གི་ཨ་ནི་ཅིག་སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་དོན་དག་ལ་ལུས་སྲོག་ལོངས་སྤྱོད་བཏང་གནང་མཁན་ད་རིམ་པས་170ལྷག་བྱུང་སོང་བ། ད་ག་ནང་བཞིན་གྱི་ད་རྒྱ་གར་ནང་ལ་དེ་སྔ་དཔའ་བོ་ཐུབ་བསྟན་དངོས་གྲུབ་ལ་སོགས་པ་དེ་བཞིན་གྱི་ད་འགའ་ཤས་བྱུང་ཡོད། ད་རེས་ད་རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱིས་ད་དངོས་གནས་བྱས་པ་ཡིན་ན་ད་ཨ་མི་རི་ཀ་འདྲ་བ་ལ་ཡ་མི་ལས་ངན་དེ་གས་ཅིག་རང་སྲོག་བློས་རྒྱལ་ཁབ་དང་མི་རིགས་ཀྱི་དོན་དག་ལ་རང་སྲོག་བློས་བྱས་མེ་མཆོད་ཕུལ་ཡག་གི་བསམ་བློ་ཇི་ལྟར་ད་ཏོག་ཙམ་ཁག་པོ་རེད་བ། ད་དྲང་པོ་ཞུས་པ་ཡིན་ན་ད་ཡིན་ནའི་དངོས་གནས་དྲང་གནས་ཀྱི་དུས་དང་རྣམ་པ་ཀུན་ཏུ་ལོ་དང་ཟླ་བ་ཉི་མ་བྱས་ནས་ཁོང་ཚོས་དཀའ་ལས་རྒྱག་གི་ཡོད་རེད། ཁོང་ཚོས་སྤྱི་པའི་དོན་དག་བསམ་བློ་བཏང་གི་ཡོད་རེད། ད་ག་ནང་བཞིན་ད་ལྟ་མ་གི་ནིའུ་ཡོག་ལ་ད་ལྟ་ག་དུས་ཡིན་ནའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཕྱི་ལ་ཡང་དཀའ་ལས་བརྒྱབ་བསྡད་མཁན་དེ་འདྲ་འདུག་བ། ད་དེ་བཞིན་གྱི་སྔས་མ་རྒྱ་གར་ནང་ལ་ཡིན་པ་ནི་ཟས་བཅད་ངོ་རྒོལ་གྱི་ལས་འགུལ་ཆེན་པོ་ཞེ་པོ་དེ་འདྲ་སྤེལ་བྱས་ནས་ཉི་མ་40 ཞེ་གྲངས་དེ་འདྲ་ཅིག་ཕ་གི་ཁ་ལག་མེད་པ། ཟས་བཅད་མེད་པ་བྱས་ནས་ཨ་ནི་ཕ་གི་ངོ་རྒོལ་བྱས་ནས་ཤ་སྐམ་རུས་སྐམ་ཆགས་མཁན་དེ་འདྲ་ཡོད་པ། ད་ལྟ་ང་ཚོ་དོན་གྲུབ་ལྷ་དར་འདྲ་པོ་ཡིན་ན་ཁོང་གིས་དེའི་སྐབས་དེ་སྐུ་ལས་ཞེ་པོ་ཅིག་བསྐྱོན་སོང་། ཤ་སྐམ་རུས་སྐམ་ཆགས་ནས་ཨ་ནི་ཕ་གི་སྨན་ཁང་ནང་ལ་འཁྱེར་དགོས་ཡ་དང་དེ་འདྲས་ཀྱི་བློས་གཏོང་བྱེད་མཁན་ད་དངོས་གནས་ང་ཚོ་ སྤོབས་པ་བྱས་འདྲ་ཅིག་འདུག་བ། ད་ཡིན་པ་ཡིན་ནའི་རིགས་འགའ་ཤས་ཅིག་གིས་ད་ང་ཚོ་སྤྱི་ཚོགས་ནང་ལ་ཕ་གིར་དཀྲུག་ད་བཏང་དང་མ་བཏང་བཏང་ནས་དཔེ་དེ་གཞི་མེད་ཀྱི་སྐད་ཆ་མང་པོ་ཅིག་བཤད། ཨེ་ནི་ང་རང་ཚོ་གི་བོད་པའི་ནང་ལ་མི་ཕན་ཐོགས་ཆེ་བ་དང་དངོས་གནས་ཅིག་འཛམ་བུ་གླིང་གི་ཆེ་མཐོང་ཆེ་བའི་མི་རེ་ཙམ་གཉིས་ཙམ་ཡོད་བཞག་པ་འདི་གས་ལ་ཨེ་ནི་ག་རེ་སྐྱོན་བརྗོད་བྱེད་དགོས་འདུག་ག་རེ་དམའ་འབེབས་བྱེད་དགོས་འདུག་ཐ་ན་ཡན་ཆད་མིག་ཤེལ་གོན་ནས་འགྲོ་གི་འདུག་ཟེར་ཡ་འདི་ནས་སྐད་ཆ་བཤད་བྱས་ད་ག་རེ་འདྲ་ཞིག་ཕ་གིར་ག་རེ་ཟེར་དགོས་རེད། ད་མ་དགའ་བ་བཟོ་ཡག་གི་འདི་འདྲས་ཀྱི་ཚིག་བེད་སྤྱོད་བཏང་ཡག་ད་ག་ནང་བཞིན་གྱི་ད་གྲོས་ཚོགས་ནང་ལ་ཡིན་པ་ཡིན་ན་ཨེ་ནི་ཕ་གིར་ད་འཛིན་སྐྱོང་དེའི་སྐབས་ཀྱི་བཀའ་ཤག་སྲིད་སྐྱོང་ལ་ཕ་གིར་ཅིག་བོད་རྒྱལ་ལོ་ཟེར་ཡག་འདི་འདྲས་སྐད་ཆ་བཤད་ན་སྐད་ཆ་བཤད་པ་འདི་ཨེ་ནི་བོད་རྒྱལ་བ་དང་རྒྱ་ཕམ་པ་རེད་པས། དེ་འདྲས་ཡིན་ན་ང་ཚོ་དབུ་མའི་ལམ་ཟེར་ཡག་འདི་ཨེ་ནི་ང་ཚོ་ཕ་གིར་གཉིས་མེད་ཡིན། བྱས་ཙང་བོད་རྒྱལ་ལོ་ཟེར་ཡ་དེ་འགྲིག་གི་མི་འདུག་ཟེར་ནས་ག་ཚོད་སྐད་ཆ་བཤད། ད་ལྟ་ཡིན་ནའི་སྐད་ཆ་བཤད་ཀྱི་འདུག་བ། ད་ཚོ་མི་མང་ཚོས་ཀྱི་ངོ་འཕྲོད་ནས་དངོས་གནས་གཅིག་ཕ་གིའི་ས་ཕྱོགས་གང་སར་སླེབས་པ་ཡིན་ནའི་བཀའ་འདྲི་ཞུས་གསལ་པོ་བཟོ་དགོས་ཡ་དེ་དཔེ་གལ་ཆེན་པོ་འདུག་ད། ད་ང་ཚོ་གཅིག་བོད་རང་བཙན་གྱི་སྐད་ཆ་བཤད་ཆོག་གི་མེད། བོད་རང་བཙན་གྱི་ཕ་གིའི་འཐབ་རྩོད་ཀྱི་ཆེད་དུ་ཚོགས་འདུ་ཚོགས། ད་ལྟ་ཁེ་ན་ཌ་དུ་བ་ཚོགས་ནས་ང་ཚོའི་ཆོས་ལུགས་སྤྱི་འཐུས་ཚོ་ཕ་གིའི་སྐུ་མགྲོན་གདན་འདྲེན་ཞུས། ཁོང་རྣམ་པ་ཚོས་ཀྱི་འདུག་སྟེ་སྐུ་མགྲོན་ལ་ཕེབས་ནས་རྒྱབ་སྐྱོར་ཞུས་ནས་ཞུས་པ་འདི་ལ་ཡིན་ནའི་འདི་ཚོ་ལ་ཡིན་པ་ཡིན་ནའི་ད་ཕ་གིའི་སྤྱི་འཐུས་ནས་དགོངས་པ་ཞུ་དགོས། ཁྲིམས་ལ་སྦྱར་དགོས་ཡོད་ཟེར། དེ་ནས་རྒྱ་ནག་དམར་པོའི་གཞུང་གི་ལས་ཀ་འདི་ད་ང་ཚོའི་ནང་ལོགས་བྱས་ཡོང་གི་འདུག་བ། སོང་ཙང་ངས་ཀྱི་རྣམ་པ་ཚོར་དེ་རིང་ཐུགས་རྗེ་ཆེ། ད་རྣམ་པ་ཚོས་དེ་སྔ་གནང་ཚར་བ་དེ་གས་གནང་ཚར་བ་རེད། ད་ཡིན་ནའི་ང་རང་ཚོའི་མི་མང་ཚོ་གཉིད་སད་ནས་མི་འདི་གས་ངོ་ཐག་ཆོད་བྱས་ནས་ཨེ་བློ་དགའ་ལགས་ཀྱིས་བཀའ་སློབ་གནང་བ་ནང་བཞིན་ད་ང་རང་ཚོ་ནང་ལ་ཆོལ་ཁ་ཆོས་ལུགས་དང་ཨེ་ནི་འདི་འདྲས་ཀྱི་ཕ་གིའི་ག་རེ་ཟེར་དགོས་རེད། རྩོད་པ་མེད་པ་བྱས་ནས། བློ་དགའ་ལགས་གསུངས་སོང་བ། ད་ང་རང་ཚོ་རྒྱ་ནག་དམར་པོའི་གཞུང་འདི་ཆོལ་ཁ་གསུམ་དང་ཆོས་ལུགས་འདི་གས་ཚང་མ་ལ་རྩབ་ཡག་གཅིག་འདྲ་པོ་རྩབ་ཡོད་རེད་ད། མ་གཏོགས་དབྱེ་བ་ཕྱེ་ནས་འདི་ལ་མང་ང་རྩབ་འདི་ལ་ཉུང་ང་རྩབ་དེ་ཡོད་མ་རེད། དེ་ཚོ་ཡིན་ནའི་ང་ཚོའི་སེམས་ལ་བཞག་བྱས་ནས་ད་ང་རང་ཚོ་བོད་ནང་ལ་ཡ་གཅིག་སྐད་ཡིག་དང་མི་རིགས་ལ་སོགས་པ་ད་འདི་གས་ཀྱི་ཕ་གིའི་ཤུལ་མེད་བཟོ་ཡག་གི་ལོ་མང་པོའི་གི་ལས་འཆར་ད་འགོ་བཙུགས་ཚར་བ་རེད་བ། སྤྱི་ཟླ་7པའི་ཏ་རིག་1ནས། སོང་ཙང་ད་ངས་དེ་ཡང་རྣམ་པ་ཚོ་ལ་ངས་སུན་པོ་བྱས་སྐད་ཆ་མང་པོ་བཤད་ད་ཁོ་ཅིག་སེམས་ནང་ཚོར་བ་ཡོད་དུས་རང་བཞིན་གྱི་ཡོང་གི་འདུག་སོང་ཙང་ཨེ་ནས་ད་བློ་དགའ་ལགས་འདྲ་བོ་ཞིག་ཡིན་ན་དངོས་གནས་ཅིག་སོ་ང་ཡིན་ནའི་བློ་ཕམ་ཞེ་པོ་ཅིག་བྱུང་སོང་། དེ་ཡིན་ནའི་སེམས་ནང་ལ་ཅིག་བསམ་བློ་བཏང་ཡོང་དུས། ད་ལྟ་བློ་དགའ་ལགས་ཕ་གིའི་ཝ་ཤིང་ཊོན་ཌི་སི་དུ་བ་ལ་ད་ལས་འགུལ་ག་འདྲས་ཅིག་ཡོད་པ་ཡིན་ནའི་ཕེབས་ཀྱི་ཡོད་རེད། ཨེ་ནི་གཞོན་ནུའི་གི་ཚོགས་འདུ་འདི་འདྲའི་ལ་ཕེབས་ཀྱི་ཡོད་རེད། འདི་ཡིན་དུས་སྔས་མ་ཝ་ཤིང་ཊོན་ཌི་སི་ལ་གཞོན་ནུའི་ཚོགས་འདུ་ལ་ཕེབས་པའི་སྐབས་ལ་ཡིན་ནའི་སོ་སོ་རང་ཉིད་ཡོད། འདི་སྐབས་དེ་ལ་ཕ་གིའི་བློ་དགའ་ལགས་དང་ཨེ་ནི་ཕ་གིའི་དུ་བ་ཅིག་སྐུ་པར་མཉམ་དུ་སྒྲོན་བཞག་པ་དེ་འདྲས་ཡོད་རེད། ད་ག་ནང་བཞིན་གྱི་ད་སྔས་མ་ཞི་ཅིན་ཕིང་ཕ་གིའི་ག་རེ་ཟེར་དགོས་རེད། ཝ་ཤིང་ཊོན་ཌི་སི་ལ་ཕེབས་པའི་སྐབས་ལ་ཡིན་ནའི་ད་ལྟ་ནིའུ་ཡོག་ནས་ད་ལྟ་མོ་ཊ་དེ་འདྲས་འདུག་བ། ད་ལྟ་བྷ་སི་ཆུང་ཆུང་འདྲ་པོ་དེ་འདྲས་དེ་འདྲའི་ནང་ལ་མི་20 རྩ་གྲངས་30དེ་འདྲས་སླེབས་བྱས་ནས་དེ་དུས་ད་ཕ་གིའི་ལས་འགུལ་སྤེལ་སྐད་འབོད་བྱས། ཨེ་ནི་ད་ག་ནང་བཞིན་ང་ཚོ་ལས་ལྷག་ག་ད་རྒྱ་ནག་དམར་པོའི་གཞུང་རང་གི་དམངས་གཙོ་དོན་གཉེར་བ་གི་ཚོགས་པ་གི་མི་300 400དེ་འདྲས་ཁྲིད་ནས་རྒྱ་ནག་ལ་ངོ་རྒོལ་རྒྱབ་ཡ། ད་ག་ནང་བཞིན་གྱི་རྒྱ་ནག་དམར་པོའི་གཞུང་གི་ཡིན་ནའི་ད་ཅིག་དེ་ལ་ཡ་བོད་པའི་གི་དེའི་སྐབས་དེ་ལ་ཡ་ད་ཡང་ཕ་གིའི་སུན་པོ་བཟོས་ནས་མི་མང་པོ་མི་སྟོང་ཕྲག་མང་པོ་སླེབས་བྱས་ནས་ངོ་ཚ་པོ་ཆགས་བཟོ་གི་རེད་བསམ་བྱས་ནས་ཁོ་ཚོས་གི་རྦད་དེ་རྒྱ་མི་རྒྱ་ནག་ད་ཨ་མི་རི་ཀ་ལ་ཡོད་མཁན་རྒྱ་ནག་མི་མང་ལ་འབོད་སྐུལ་ཞུས་བྱས་ནས་ཁོ་ཚོ་ཡིན་ནའི་སྒྲིག་ཆས་དམར་མོ་ཆ་གོན་རྔ་བརྡུང་བྱས་ནས་ད་གང་བྱས་དེ་འདྲའི་གི་རྦད་དེ་ག་རེ་ཟེར་དགོས་རེད། ད་སེམས་ནང་ལ་ཞེད་སྣང་ཞེ་པོ་ཅིག་བྱེད་ཀྱི་འདུག་བ། རྒྱ་ནག་གཞུང་གིས་ད་ང་རང་ཚོས་ལས་འགུལ་སྤེལ་ལས་ཀ་བྱས་པ་ཡིན་ན། ད་ང་རང་ཚོས་རང་བཙན་ཟེར་ཡ་དེ་ང་ཚོས་གི་བོད་རང་བཙན་གྱི་ཆེད་དུ་རྒྱ་མི་ལ་དམག་རྒྱག་གི་ཡིན་ཟེར་གྱི་ཡོད་མ་རེད། ད་འདི་སྔས་མ་སྐད་ཆ་རེད། ང་རང་ཚོས་གི་ཅིག་བོད་རང་བཙན་གྱི་ཕ་གིའི་ཆེད་དུ་རྒྱ་ནག་ལ་དམག་རྒྱབ་ཡ་དང་རྒྱ་ནག་ནང་ལ་འཇིགས་སྐུལ་རིང་ལུགས་བྱེད་ཡ་དང་དྲག་སྤྱོད་བྱེད་ཡ་འདི་འདྲའི་ང་ཚོ་སེམས་ནང་ལ་བསམ་བློའི་ཡུལ་ཙམ་ལ་ཡོད་མ་རེད། ད་ང་རང་ཚོས་ག་རེ་ཡ་ཕ་གིའི་འབོད་སྒྲ་བྱེད་དགོས་རེད། བོད་ཀྱི་བདག་པོ་བོད་མི་ཡིན། བོད་ལ་རང་དབང་རང་བཙན་དགོས་ཡོད། བོད་ལ་རང་བཙན་དགོས་ཡོད། བོད་ཀྱི་བདག་པོ་བོད་མི་ཡིན། སྤྱི་ནོར་རྒྱལ་བ་རིན་པོ་ཆེ་བོད་ལ་མྱུར་ནས་མྱུར་དུ་ཕ་གིའི་ ད་ཕེབས་ཐུབ་གདན་འདྲེན་ཞུ་གི་ཡོད། ཨ་ནི་བོད་རང་བཙན་གཙང་མ་ཡིན། བྱས་ནས་ད་ང་ཚོས་བདེན་པ་འདི་ཕར་འགྲེལ་བཤད་རྒྱག་གི་ཡོད་རེད་བ། འདི་ཡིན་དུས་ཙམ་ནས་ཨ་ནི་ཡང་ཕ་གིར་ཐུགས་རྗེ་གཟིགས། དཀྲུག་ཤིང་མ་སྐྱོན་རོགས་གནང་། ཡང་དུ་བ་ཅིག་སྐད་ཆ་ཉན་བྱས་ནས་ཡང་དུ་བ་བཅད་གཏུབ་བཀོག་བྱས་ནས་དཀྲུག་ཤིང་ཁྱོན་ནས་མ་རྒྱབ་རོགས་གནང་། འོ་འདུག་བྱས་ནས་ང་ཚོའི་འཐབ་རྩོད་འདི་མིང་འདི་རང་བཙན་འཐབ་རྩོད་པ་ཡིན་ནའི་རེད། བོད་རྒྱལ་ཡོངས་དམངས་གཙོ་རང་བཙན་འཐབ་རྩོད་པ་ཡིན་ནའི་རེད། རང་བཙན་གྱི་འཐབ་རྩོད་པ་ཡིན་ནའི་ག་རེ་ཡིན་ནའི་མེད་ནའི་མིང་འདི་འདི་འཁྱེར་དགོས་པ་རེད་མ་གཏོགས་བྱ་བ་འདི་དང་བྱེད་ཡ་འདི་དབུ་མའི་ལམ་གྱི་ཐོག་ནས་སྐད་ཆ་སྐད་རྒྱག་དགོས་པ་རེད་པ། སོང་ཙང་ད་དེ་ཚོ་ཡིན་པ་ཡིན་ནའི་ང་རང་ཚོས་ཕ་གིར་ངོས་ལེན་བྱས་ངོ་སྤྲོད་བྱས་ཕྱི་རྒྱལ་ཕྱི་ལོགས་མི་ལ་ཡིན་པ་ཡིན་ནའི་སྐད་ཆ་བཤད། འོ་འདུག་བྱས་བྱས་ད་གང་བྱས་དོན་དག་རྡོག་རྡོག་འདི་ད་དེ་རིང་ངས་ཞུ་ཡ་དེ་ག་རེ་ཡིན་ཟེར་ན། ད་ང་རང་ཚོའི་བོད་རྒྱལ་ཁབ་དང་མི་རིགས། ཨེ་ནི་བོད་ཀྱི་ཆོས་ལྡན་ཞིང་ཁམས་བོད་ཁ་བ་གངས་ཅན། ད་ང་རང་ཚོའི་གི་ཕ་གིའི་ཆོས་རྒྱལ་མེས་དབོན་རྣམ་གསུམ་ནས་བྱས་ནས་དངོས་གནས་ཅིག་ད་ལྟ་ང་རང་ཚོ་གདན་ས་ཆེན་མོ་གསུམ་དང་། ད་ག་ནང་བཞིན་གྱི་གཡུང་དྲུང་བོན་ལ་སོགས་པ། ད་ཆོས་ལུགས་རིས་མེད་ཀྱི་ཆོས་ད་ལྟ་ལྔ་ཞིག་ཡོད་རེད་བ། ཁོང་རྣམ་པ་ཚོས་ཀྱི་ད་ཕ་གིའི་ང་རང་ཚོའི་འདི་ཕྱི་གཉིས་ཀྱི་སྐྱབས་གནས་བླ་ཆེན་བླ་མ། ད་ག་ནང་བཞིན་གྱི་སྤྲུལ་སྐུ་ཁག་ད་ག་ནང་བཞིན་གྱི་མཁན་པོ་དགེ་བཤེས་ལ་སོགས་པ། ད་འདི་འདྲའི་གི་ད་དངོས་གནས་དྲང་གནས་ཀྱི་ད་ཅིག་ཁྱད་པར་ཅན་ད་དུས་ད་ལྟ་བར་དུ་བྱུང་བསྡད་ཡོད་རེད་པ། ད་དེ་གས་ཀྱི་ཕ་གིའི་སྐུ་ལས་བསྐྱོན་བཞག་པ་དེ་གས་ལ་ད་ང་རང་ཚོས་ཀྱི་ཅིག་ག་རེ་ཟེར་དགོས་རེད། གང་ཐུབ་ཅི་ཐུབ་ཐབས་ཤེས་འབད་བརྩོན་བྱས། ཨེ་ནས་ཕ་གིའི་ཁོང་རྣམ་པ་ཚོའི་ལམ་ལ་ང་ཚོ་འགྲོ་ཐུབ་ཡག་དང་། གལ་སྲིད་འགྲོ་མ་ཐུབ་པ་ཡིན་ནའི་གནོད་མ་སྐྱེལ་བ་བྱས་བྱས་ནས་ཨེ་ནས་གང་བྱས་ད་ཕྱག་ལས་གནང་ཡག་དེ་གས་ལ་ཚང་མས་དགོངས་པ་བཞེས་རོགས་གནང་། དེ་བཞིན་གྱི་ད་ནིའུ་ཡོག་ལ་ཆ་བཞག་པ་ཡིན་ན་ང་རང་བསམ་བློ་བཏང་པ་ཡིན་ན་ད་ད་ལོ་2026་གི་འཁྲུངས་སྐར་དུས་ཆེན་རྗེས་ནས་བྱས་ད་ང་རང་ཚོས་ཀྱི་ཕ་གིའི་ག་རེ་ཟེར་དགོས་རེད། འཐབ་རྩོད་ཀྱི་ལོ་བྱས་ནས་ད་ལོ་འཐབ་རྩོད་ཀྱི་ལོ་བྱས་ནས་འདུག་ཕ་གིའི་ལོ་འདི་འདུག་སྲུང་བརྩི་ཞུ་ཐུབ་ན་བསམ་གྱི་འདུག་ལས་འགུལ་ཡང་མུ་མཐུད་འདུག་སྤེལ་ཡག་གི་ཕ་གིའི་འཆར་གཞི་དེ་འདྲ་ཡོད་ས་རེད། སོང་ཙང་ཚང་མས་འདི་ཕྱར་གྲུ་མཉམ་འདེགས་དང་ཨེ་ནི་ད་ང་ཚོ་རང་དབང་ཅན་གྱི་ལུང་པ་ཡོད་མཁན་ས་ཕྱོགས་གང་སར་ཡོད་མཁན་ཚང་མས་ཀྱི་ཤུགས་སྐྱོན་རོགས་གནང་། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་ག་ནང་བཞིན་གྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་རིང་པོ་བཞུགས་ཡ་དང་ཁོང་གི་ཐུགས་ཀྱི་བཞེད་དགོངས་མཐའ་དག་འགྲུབ་ཡ། བོད་དོན་བདེན་མཐའ་གསལ་བའི་གི་བཀྲ་ཤིས་སྨོན་འདུན་ཞུ་ཡ་ཡིན། སྐུ་ཚེ་རིང་། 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 བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།